རིང་ཆ་བགོས་མཉེན་ཆས་གུ་གལ་སི་ཀེ་ཆ་ཨབ་ཀྱི་ངོ་སྤྲོད་གསན་གཟིགས་གནང་མཁན་ཚང་མ་ལ་བསྐྱར་དུ་འཚམས་འདྲི་བདེ་ལེགས་ཞུ་ཡོད་དོ། དེ་རིང་གི་ངོ་སྤྲོད་བྱེད་དེ་ད་གཙོ་སློབ་ཚན་བཞི་པ་ཆགས་བསྡད་ཡོད། སློབ་ཚན་བཞི་པ་དེ་ངོ་སྤྲོད་བྱེད་གཙོ་བོ་དེ་ཀོན་སི་ཊྲག་ཤན་གྱི་ལག་ཆ་ནང་ཚན་ཨ་ནི་ཁག་དྲུག་ཞིག་ངོ་སྤྲོད་བྱེད་ཀྱི་ད་ནང་ནས་ད་གཙོ་བོ་འདྲ་བོ་དེ་བེད་སྤྱོད་ཆེ་བ་ཟེར་བ་རེད་པ། གཙོ་བོ་དེ་ཊེབ་མེ་ཤར་ཨ་ནི་ཊུལ་དང་ཌའི་མེན་ཤན། 3D ཊེག་སི་ལ་སོགས་པ་འོ་དེ་གས་དེ་ངོ་སྤྲོད་བྱེད་གཙོ་བོ་ཡིན། ད་འདི་ཁག་དྲུག་དེ་ངོ་སྤྲོད་བྱེད་དང་མཉམ་དུ་ལ་ཡ་ཨ་ནི་གཙོ་བོ་དེ་ད་ལྟ་བར་དུ་ལ་ངོ་སྤྲོད་བྱེད་འགྱོ་ས་ལེ་ཚན་བཞི་ནང་ལོགས་ལ་ཡ་ཨ་ནི་ལཱར་ཇི་ཊུལ་དེ་ངོ་སྤྲོད་བྱས་པ་རེད། ལཱར་ཇི་ཊུལ་ནང་ཚན་གྱི་སྤྱི་བཏང་གི་ནང་ཚན་ལ་ད་ལག་ཆ་ཁག་36་ཙམ་ཡོད་པ་ནང་ལ་ནི་ད་བེད་སྤྱོད་ཆེ་བ་འདྲ་དང་མང་ཆེ་བ་དང་ངོ་སྤྲོད་བྱས་ཚར་ལ་ཉེ་བ་འདྲ་བོ་ཞིག་རེད། དེ་ཡིན་དུས་ཙང་ནི་དེ་རིང་དེའི་གཙོ་བོ་དེ་ད་ད་ལྟ་གི་ལག་ཆ་ཁག་དྲུག་གི་ནང་ལ་ནི་གལ་ཆེ་བ་འདྲ་དང་གསུམ་དེ་ངོ་སྤྲོད་བྱས་དང་མཉམ་དུ་ལ་ཡ་ཨ་ནི་ག་སོ་རེད། བེད་སྤྱོད་འདྲ་བོ་ཞིག་བཟོ་ནི་ཨ་ནི་འོ་འདུག་སེ་ནས་ངོ་སྤྲོད་བྱས་ཡིན། ད་དེ་རིང་གི་ངོ་སྤྲོད་བྱས་དེ་གོང་དུ་ལབ་པ་ནང་བཞིན་གྱི་ཨ་ནི་ཀོན་སི་ཊྲག་ཤན་ཊུལ་ནང་ལོགས་ཀྱི་ནང་ལོགས་ད་ལྟ་སི་ཀེལ་དང་ག་ད་དུ་ཚད་རྒྱག་ཡ་གི་ཁག་གསུམ་ཞིག་བྱས། ཨ་ནི་ཡི་གེ་འབྲི་ཁག་གཉིས། ཨ་ནི་འདུག་སེ་ལན་དམར་པོ་དང་སྔོན་པོ་ལྗང་གུ་བྱས་ཡ་ཤོར་བ། དེ་བྱས་ཁག་དྲུག་དེ་འདུག་སེ་ངོ་སྤྲོད་བྱས་རེད། ད་ངོ་སྤྲོད་བྱས་ལ་དང་པོ་ག་རེ་ཟེར་རེད། འདི་འདྲ་བོ་ཆ་བཞག་ན་པུ་ར་ད་ག་རེ་ནི་ཆ་བཞག་ལས་ཀ་ཞིག་མ་བྱས་སྔོན་ལ་ཕར་ཚུར་ཚད་བཞག་ཡ་ཤོར་བ། རི་མོ་དེ་གི་ཅིག་ཚད་བཞག་ཡ་ཤོར་རེད། འདི་ལྗིད་ཁོག་ལ་ནི་ཚད་གཞི་དང་ཏག་ཏག་ལྡན་འདུག་མི་འདུག་ཞིབ་འཇུག་བྱས་ཡ་ཤོར་དུ་འདུག་ཟེར་རེད། ད་འདི་རེ་རེ་ཞིག་ད་འགྲེལ་བཤད་རྒྱག་མི་དགོས་པ་ཞིག་དེ་འདྲ་ངེས་ལ། ད་དེ་རིང་འདྲ་བོ་ཆ་བཞག་ན་འདུག་སེ་བྱས་ནས་ད་ག་སོ་རེད། རྒྱ་ཇོ་ཟེར་བ་ཀམ་པུ་ཊར་བཞག་ས་གི་འདི་འདྲ་འདྲ་བོ་ཞིག་ཡར་བཟོ་ནས་ལབ་ར། ཨ་ནི་ཕ་གི་དེའི་ཚད་གཞི་ག་འདྲ་ཞིག་ཆགས་ཡོད་མེད། ད་གཙོ་བོ་དེ་ཚད་གཞི་སྒོ་འགྲོ་དགོས་དུས་ཙང་འདི་འདྲ་བོ་ཞིག་བཟོ་ནས་འོ་ཚད་གཞི་སྒོ་ལ་འགྲོ་ཡ་དེ་འགྲོ་ནས་འདུག་སེ་ནས་ངོ་སྤྲོད་བྱས་ཡིན། ད་འདུག་སེ་ངོ་སྤྲོད་བྱས་ལ་དང་པོ་གི་འདུག་སེ་རྒྱ་ཇོ་བཟོ་བ་ལ་ངེད་ཀྱི་ཚད་གཞི་དེ་ག་རེ་བྱ་ཡིན་ལབ་ན། ད་མང་ཆེ་བ་འདུག་སེ་ཡར་མཐོ་ལེན་རེད་དེ་ཨིན་ཅི་30་ཟེར་བ་རེད། ཨིན་ཅི་30་རེད། ཕར་ལ་ད་ངེད་ཀྱི་ཚུར་ཚོད་འདྲ་བོ་བྱས་ནས་ཨིན་ཅི་40་བྱ་ཡིན་ར། འདུག་བྱས་ནས་སྒྲོམ་གཞི་ཞིག་ལ། ད་འདི་རེད། ཨང་ཀལ་འདི་དེ་ངེད་གཉིས་ངོ་སྤྲོད་བྱས་ཚར་བྱས། ད་རིམ་འདུག་ཅིག་ཡར་ལངས་དགོས་ར། ཡར་ལངས་ནས་ཀྱི་འདི་ལ་ཁ་སུ་འདི་ལ་ཀོན་ཊོལ་བྱས་ནས་དགོས་ར། ཕར་ཚུར་འདི་ལ། ཨིན་ཅི་ད་8་བྱས། 40། འདུག་སེ་རེད། ད་30་དང་40་གི་ད་འདི་གི་ཚད་རྒྱག་རེད། ད་འདི་གི་ཤིང་ཅིག་བཟོ་ས་དེ་ཙམ་པ་ཤིང་ཅིག་བྱས་ལ་དེ་ཚ་དེ་རེད། ན་འདི་ལ་ཨིན་ཅི་ཕི་ཊི་3་དང་ཨིན་ཅི་4་ལབ་ད། ད་འདི་ལ་ག་རེ་བྱེད་དགོས་ལབ་ན། ངས་མ་འགྲེལ་བཤད་རྒྱག་ཚར་ན་ཞེས་ཝིན་ཌོ་ནང་ལ་ཅི། ཨ་ནི་འདི་བྱེད་དགོས་རེད། ཨིན་ཕོམ་ལ་ཡ། འདི་ག་རེ་བྱ་དགོས་ལབ་ན། ཨིན་ཅི་9་འདུག་སེ་བྱས་བཞག་ར། འདི་ཨིན་ཅི་ར་བཞག་ཡ་བྱས། ད་འདི་ལ་ཛི་རོ་གཉིས་ཡོད་པ་འདྲ་བཞག་ན། འདུག་བྱས་ཏེ་ཨིན་ཅི་40་ཏག་ཏག་ཆགས་འདུག་དེ་གཉིས་པ་དེ་འདུག་བྱས་ན་ཧའི་ཊི་ལ་ཨིན་ཅི་30་ཏག་ཏག་ཆགས་འདུག་འོ་འདི་ད་འདུག་བྱས་ནས་བཟོ་ཚར་དུས་ཙམ་པ་ཤིང་ཅིག་བྱེད་ཡ་གི་ཆེད་དུ་ཟེར་མ་རེད་པས། དེ་འདྲའི་གི་ཚད་གཞི་ད་ཡ་འདུག་སེ་རེད། ད་འདི་དེ་མི་དགོས་པ་བྱས། ད་གཉིས་པ་དེ་ལ། ད་ད་ལྟ་ངེད་ཀྱིས་འདུག་བྱས་ནས་ཁ་ཕྱེ་བྱས་དོ། ད་འདི་ནས་འདི་བར་རུ་ལ་ཡ་ནི། འདི་གི་ད་པགས་ལེབ་ལབ་པ་ར་ཤིང་ལེབ་དེ་མཐུག་ལེབ་དེ་ད་ནམ་རྒྱུན་མང་ཆེ་བ་དེ་ལ་90་mm་ལ་བེད་སྤྱོད་བཏང་དགོས་པ་རེད། དེ་ཡིན་དུས་ཙང་90་mm་བེད་སྤྱོད་བཏང་ཡ་བྱས། ད་འདི་ནས་འདི་བར་རུ་ངས་ཕི་ཊི་1་བྱས་ཡིན་ར། ཨིན་ཅི་12་བྱས། ཨ་ནི་འདི་ནས་འདི་བར་དུ་ཨིན་ཅི་12་བྱས་ཡ་བྱས། འདུག་བྱས་ཡིན་ད། དེ་ཡིན་དུས་ཙང་ད་འདི་ག་རེ་བྱེད་དགོས་ལབ་ན། དང་པོ་པགས་ལེབ་ཀྱི་རྩིས་གཞི་བྱེད་རོགས་པ། ཤིང་ལེབ་ཀྱི་རྩིས་གཞི་དེ་ལ་90་mm་ཚུར་བལྟས་བྱས་ཏེ་ཨོཕ་སེཊ་དུ་ཚུར་ལེན། ཨ་ནི་19་mm། མི་གི་འདི་ནང་ལྟ་ཡ་རེད། ད་ད་ལྟ་ཕར་ཕྱིན་དུ་བྱས་19་mm། 90mm་ལ་དེ་དུས་རེད་བ། འོ་འདི་གཅིག་རེད། ད་འདི་ཝལ་དུ་བྱས་ནས་མར་ཐུག་ཡ་བྱས་ཁོ་ཝལ། ཝལ་མར་ཐུག་དགོས་རེད། འདུག་བྱས་མར་སྦྱར་ཡ་བྱས། དེ་འདུག་བྱས་ནས་ཕར་སྦྱར་ཡ་བྱས་ད་ཞིག་ད་དེ་90mm་རེད། དེ་ད་སུ་བྱས་འདྲ། ད་ག་རེ་བྱེད་དགོས་རེད། འདི་ནས་ཚུར་ད་ལྟ་ཨིན་ཅི་12་ཞིག་ཚུར་བསྟན་དགོས་རེད་བ། ད་འདི་ཐིག་ཤིང་ཞོར་ར་འདི་ཁྱི་ར་བ་འདི་མཐུན་དགོས་བཞག་འདི་ཙམ་པ་ལ་འདུག་སེ་དམར་པོ་ཆགས་ནས་འགྲིག་རེད། དཀྱིལ་འདུག་ཆགས་ནས་འགྲིག་རེད། འདུག་སེ་བཞག་དེ་མར་གཅིག་ནས་ར་མའུ་སི་གཅིག་ནས་འདུག་སེ་ཁྱི་ར་ཨིན་ཅི་12། ཨིན་ཅི་12་འདུག་སེ་ནས་ད་ཨིན་ཅི་12་བྱས། ད་འདི་ག་རེ་ལབ་དགོས་རེད། འདི་ནས་ཀྱི་འདི་བར་དུ་ཨིན་ཅི་12་དེ་བྱས། ད་གཉིས་པ་དེ་དེ་ལ་ཡོང་རྒྱུ་90mm་དེ་པ་ལི་གཅིག་ལེགས་ར་དེ་བྱས། ད་འདི་ཤོག་ངོ་གཉིས་ཚུར་ལ་གཅིག་པ་རེད། ཨིན་ཅི་12་དེ་བྱས། ཨ་ནི་དེ་ཏོག་ཙམ་བྱས་དུས་90mm་ཕར་ས་བྱས་ཡིན་ད་90mm་འདུག་སེ་བྱས། ད་འདི་ཐིག་ག་རེ་རྒྱག་པ་དང་པོ་ངས་འདུག་བྱས་ནས་ཐིག་ཚད་བཞག་དགོས་ཡ་དེ་འདུག་སེ་བཞག་དགོས་རེད། ཨ་ནི་འདི་འགྲིག་སོང་ཨ། འདི་ནས་ཚུར་འདི་འགྲིག་སོང་ཨ། ད་གཉིས་པ་འདུག་སེ་ཡ། བ་ནི་ཡ་ཅིག་ཡོང་དགོས་ད། བ་ལས་ད་འདི་མ་ད་འདི་བ་དེ་ལ་ཕལ་ཆེར་ཨིན་ཅི་3་འདྲ་བ་ཞིག་རྩིས་རྒྱག་ཡིན་ར། སོ་སོ་བྱས་ན། འདུག་བྱས་ནས་ཡ་ལ་ཨིན་ཅི་3། ཨིན་ཅི་3་ཞིག་བཞག་དེ་ནས་90mm། 90mm་གཅིག་བཞག་གཅིག་བཞག་ཚར་སོང་། ད་ག་རེ་བྱེད་དགོས་རེད། འདི་ལ་ཨིན་ཅི་ག་ཚོད་ཡིན་ན་ཕལ་ཆེར་ཨིན་ཅི་5་འདྲ་བོ་ཞིག་རྩིས་རྒྱག་ཡིན་ད། མེད་ན་ཨིན་ཅི་5་འདྲ་བོ་ཞིག་ཨིན་ཅི་6་འདྲ་བོ་བཞག་ན་འགྲིག་འདུག་འདུག་བྱས་ནས་ཀྱི་ཨིན་ཅི་5་བཞག་ཡིན་ད། ཨིན་ཅི་5་གཅིག་རྒྱག་ཡོང་རྒྱུ་90mm་གཅིག་བཞག་ད་འདི་ཚད་རྒྱག་དུས་ངས་རེ་རེ་བཞིན་འགྲེལ་བཤད་རྒྱག་མི་དགོས་པ་བྱས། གང་ལྟར་བེད་སྤྱོད་འདི་བཏང་འགྲོ་ད། འོ་དེ་བཞིན་འདི་བྱས། དེ་ནས་སིག་ཨིན་ཅི་6་བྱས། དེ་ནས་ཡོང་རྒྱུ་ག་རེ་བྱེད་དགོས་རེད། 90mm་འདི་པ་ལི་ཞིག་དགོས་ར། འདུག་སེ་བྱས། ད་འདི་འདུག་ཐིག་འདུག་སེ་རྒྱག་ཡ་དེ་གལ་ཆེན་པོ་རེད། དང་པོ་ངས་ཚད་གཞི་གང་ག་འདུག་སེ་བཞག་འགྲོ་རེད། ད་འདི་རྩིས་གཞི་འདྲ་བོ་ཅིག་ཕལ་ཆེར་ཚར་སོང་ཨ། ད་འདི་ངས་ལ་ཨ་ལས་ཐིག་ཅིག་འདི་བཞག་ཡིན་ད། ད་འདི་ག་རེ་ལབ་དགོས་རེད། དེ་འདུག་སེ་འདི་བར་དུ་ཡོད་པ། དེ་གཅིག་རེད། འདི་གཉིས་མར་ལ་ནི་པ་ལི་གཅིག་དུ་མི་གི་མདའ་བར་དུ་ཡོད་རེད་བ། འདི་གཅིག་བྱས། ད་འདི་གཅིག་བྱས། འདུག་སེ་ནི། འདི་གཅིག་བྱས། ད་འདི་ནི་མར་པ་ལི་གཅིག་དུ་མི་གི་མདའ་བར་འགྲོ་མ་རེད། ཨ་ལས་ངས་གཅིག་འཐེན་བྱས་འགྲོ་གི་འདུག་སེ་བྱས། ཅེས་བལྟས་ས། ད་འདི་མ་དགོས་བྱས། ད་འདི་འདུག་འདྲ་བོ་འདྲ་བོ་ཅིག་ཆགས་སོང་། ད་འདི་ཕར་བསུབ་དགོས་ཡ་དེ་གཞུག་གུ་དེབ་ཅིག་གསུང་གི་ད་འདི་བྱས། ད་གཉིས་པ་འདི་ཤོག་ངོས་ད་ཡིན་ད། ད་འདི་ཤོག་ངོས་གཉིས་ཀྱི་ཚུར་ལ་ཨིན་ཅི་12་འདྲ་བོ་བྱས། ཡར་ལ་ཨིན་ཅི་6་དེ་རང་འཇགས་བཞག་ཡ་བྱས། དེའི་སྒང་ལ་ཕལ་ཆེར་ཨིན་ཅི་10་འདྲ་བོ་ཞིག་ཡོད་ས་རེད་པ། ཨིན་ཅི་10། ཕལ་ཆེར་10་འདྲ་བོ་ཞིག་ཡོད་ས་རེད། ད་འདི་ལ་གཅིག་པ་གཅིག་རྐྱང་རེད། འདི་དོ། ཏེབ་འདི་ལས་བ་ཉ་ལས་ཨིན་ཅི་3་དེ་གཅིག་པ་བྱས། བོད་སྐད་དེ་གཅིག་པ་ཆགས་སོང་། འདི་ནས་ཡར་ལ་འདུག་བྱས། 90mm། 90mm་བཞག་ཡ་བྱས། དེ་ནས་ཡར་ལ་ཨིན་ཅི་10་འདྲ་བོ་ཞིག་བཞག་རོགས། ཨིན་ཅི་10་འདྲ་བོ་ཞིག་བཞག་འདི་བར་ལས་སོ། ད་འདི་ག་རེ་ལབ་དགོས་རེད་ལབ་ན་ཨིན་ཅི་10་དེ་ག་རེ་ལབ་དགོས་རེད་ཟེར་ན་འདི་གི་ཡང་ཐོག་ལས་འདི་རྦད་དེ་གང་བར་དུ་འགྲོ་མི་འདུག་ཨ། འདི་གི་ཚུགས་པ་དུ་འགྲོ་འདུག་ཨ། འོ་འདི་རེད། འདི་ལ་ཨིན་ཅི་3་བཞག་90mm་གཅིག་བཞག་འདི་ཉིད་ལ་ཨིན་ཅི་10་འདྲ་བོ་ཞིག་བཞག་རོགས། འདི་བར་དུ་ལས་རྩིས་རྒྱབ། གང་གི་རི་མོ་དུ་མ་གོ་བ་སོགས་ཞིག་འགྲིག་པ་ར། ད་འདི་ག་རེ་ལབ་དགོས་རེད་ཟེར་ན་ད་འདི་ལས། འདི་འདུག་བྱས་འདི་གཉིས་ཕར་སྦྱར། འདི་སྦྱར་ཚར་གཞུག་གུ་ལ་གང་གི་འདི་དུ་མི་གོ་བ་བྱས་ཕར་བསུབ། རེད་བ། ཨ་ནི་འདི་གཉིས་གཅིག་འཐེན་དགོས་ད། འདི་གཉིས་ཕར་སྦྱར་དགོས་ཡ་དེ་རང་སྦྱར་དགོས་ཡ་བྱས། འོ་ད་ཨ་འདི་འདྲ་བོ་ཞིག་རེད་ར། ད་འདི་ཐུག་དུ་མི་གོ་བ་བྱས། ད་འདི་འདྲ་བོ་ཅིག་འགྲིག་སོང་། ཨེ་བྱས། ད་ག་ཅིག་འདུག་ཟེར་ནས་ཕར་ཅིག་འཐེན་འདུག་འདི་ནས་མར་ཨིན་ཅི་2་འདྲ་བོ་ཞིག་མར་ས་ནས་ཨ་ནི་ཕར་རྡེབ་བཞག་ས་ཞིག་འཐེན་འདུག་ཨ། ཏིག་ཙི་དེ་ད། ད་ཨིན་ཅི་2་འདྲ་བོ་དེ་ག་པར་བཞག་འདུག་ལབ་ན་འདི་ནས་མར་ལ། ད་ལྟ་ཁོ་ཐུབ་ཡོད་མ་རེད། ཏེབ། དེ་འཇག་ཉན་འགྲིག་ད། ཨིན་ཅི་2། ཨིན་ཅི་2་འདྲ་བོ་བཅོས་ཤིག་ གཅིག་བཞག་ཚར་སོང་། ད་དེ་ནས་མར་ལ་ག་བཅུག་རེད། 90mm། 90mm་བྱས། དེ་འདུག་ཕྱིན་པ་བྱས་བྱས། དེ་གཅིག་བྱས། དང་པོ་ཐིག་འདྲ་བོ་ཆ་ཚང་བྱས་བོར་ད། འགྲིག་སོང་། ད་དེ་གི་དེ་འགྲོ་ཡ་བྱས། ད་ཝལ་དེ་གཞུག་གུ་མར་འཐེན་ཆོག་རེད། དེའི་གཞུག་གུ་འཐེན་ནས་ཚོམ་བུ་ཚུར་ཞིག་ལས་ཚ་དེ་འཐེན་བཞག་འགྲིག་པ་རེད། དེ་འགྲིག་པ་ཅིག་དེ་འགྲོ་ཡ་དང་པོ་ངེད་ལ་ཝལ་དེ་བཞག་ཨ་ནི་དེ་སྒང་གི་དེ་གཞུག་གུ་བཟོ་འགྲོ་ཡིན་ད། ད་དེ་འདྲ་འདྲ་བོ་ཞིག་རེད། དེ་བྱས་དེ་ཚ། ད་གར་བསྡད་དགོས་རེད། དེ་ཚོ་ཕར་མེད་པ་བཟོ་བཞག་འགྲིག་འདུག་དེ་ཕར་བཟོ་བཞག་འགྲིག་འདུག་ནང་ལ་འདུག་བྱས་ནས་ཨ་ནི་མི་གི་འདི་སྒང་ལ་ཌི་ལིཊ་ལབ་ཡ་ཤོག་དེ་འཐེན་འགྲོ་འགྲིག་པ་རེད། དེ་སྟོང་པ་རེད་ད། འདི་ལྗིད་པོ་བཟོ་བཞག་འགྲིག་འདུག་ར། དེ་ལྗིད་པོ་བཟོ་བཞག་འགྲིག་འདུག་དེ་འདྲ་བ་ཞིག་ད་ཡིན་གཅིག་མིན་གཅིག་འདི་གི་ར་མི་འདི་ཕར་བཟོ་དགོས་ར། དེ་གི་དེ་ཕར་བཟོ་འགྲོ་རེད། དེ་ཕར་བཟོ། དེ་གའི་དེ་ཕར་མེད་པ་བཟོ་རེད། ལན་གཅིག་ན་བ། དེ་གའི་དེ་བ་ཅན་ཕར་བཟོ། དུ་བྱས་སོ། ད་ད་དུང་གཅིག་ག་རེ་ལྷག་འདུག་ལབ་ན། འདི་གི་སྒང་དེ་ཕར་ཕྱི་ལོགས་ཕར་བསྟན་དགོས་རེད་བ། པ་ལེ་དེ་འདུག་ཟིན་ཕར་ཕྱི་ལོགས་བསྟན་འདུག་ཟེར་གྱི་འདུག་བས་ཀྱི་ཨིན་ཇི་1་1་འདྲ་བོ་ཞིག་ནས་ཨིན་ཇི་1་ཕྱེད་ཀ་འདྲ་བོ་ཞིག་ཕར་བསྟན་ཡོད་ས་རེད། དེ་རྩིས་ཞིག་ཏུ་བཞག་ཡིན། འོན་ཀྱང་དེ་ཚད་རྒྱག་ཡ་དེ་ཁི། ད་དེ་ནི་ཕར་ཨིན་ཇི་1་ཕར་བསྟན་དགོས་རེད་བ། དེ་ནས་ཨིན་ཇི་1་ཕར་བསྟན་གྱི་ད། ཨིན་ཇི་1་འདུག་ཅིག་ཕར་བསྟན་ཡ་བྱས། གཅིག་ཕར་འདི་ནས། འདུག་ཅིག་ནས་ཨིན་ཇི་1་ཕར་བསྟན་ཡ་བྱས། ཅིག་བསྟན་ཚར་སོང་། འདུག་བྱས་ན་འགྲིག་འདུག་འདུག་བྱས་བཞག་འདི་ཨིན་ཇི་1་1་ཕར་བསྟན་ཡ་གི་ཆེད་དུ་ལ། ད་འོན་ཀྱང་འདི་ལས། འདི་གཅིག་ནས་འདི་ཕར་བྱས། འདི་གཅིག་ནས་འདི་ཕར་བྱས། ད་ཡང་འདི་གི་ཕར་མི་དགོས་པ་བྱས། འདི་ཕར་བཟོ་ར། ལན་གཅིག་བཟོ་དགོས་པ་བྱས། འདི་ཕར་བཟོ། འདི་ཕར་བཟོ་ར། ད་ཨ་འདྲ་འདྲ་བོ་ཆགས་སོང་། ད་འདུག་ཅན་ཚུར་སྐོར་ར་རྒྱག་ཡ་ཤོར་བ་འདི་གི་འདི་མ་ལ་ད་གར་ས་འདི་གི་ཚུར་འདུག་ཅན་ཚུར་དེ་སྐོར་ར་རྒྱག་ར། ཐུ་དེ་ཚོ་མ་འདྲ་འདྲ་འདི་རེད། འདུག་ཅན་དེ་ར། ད་འདི་གར་བྱེད་དགོས་རེད། འདི་ཐིག་ལེ་ཤོར་བ། ཐིག་ལེ་འདི་ད་ཕལ་ཆེར་ཨིན་ཇི་ག་ཚོད་ནས་ད་ཨིན་ཇི་15་ཙམ་ཕལ་ཆེར་ཡོད་པ་ཆགས་ཤག་ཨིན་ཇི་15་འདྲ་བོ་བཞག་ཡ་ཆེ། ཨ་ནི་འདི་ནས་ཤ་པུ་ཤ་པུལ། འདི་གི་འདུག་ཟེར་ཚུན་ཐེ། ཨིན་ཇི་15། དེ་འདྲ་བའི་ཚུན་ཐེ་ར། ད་རྒྱ་ཆ་བཟོ་ལྟ་འདྲ་བོ་ཞིག་བསྟན་སོང་། འདི་བྱས། འདི་བྱས། ད་འདི་གཉིས་ཀྱི་ཚུར་བསྟན་དགོས། ད་འདི་གཉིས་ཚུར་བསྟན་ཡ་ལ་ཨིན་ཇི་མིན་ཇི་དེ་བས་ལོགས་ཀ་བཟོ་དགོས་རེད། འདི་གི་སྒང་གི་འདི་ཤི་ལེ་དེ་ནང་ལ་ཚུར་བསྟན། ཕྱི་ལོགས་སུ་ར་ཚུར་བསྟན་དགོས་ས་རེད་པ། དེ་དགོས་འདུག་ན་བ་རྒྱ། ལོ་སི་བྱེད་ར། འདི་ཚུར་ལ་ཨིན་ཇི་1་ཐེ་བ་བསྟན་གི་ད། 1་inch། ཚུར་བསྟན་བྱས། ད་རྒྱ་ལོ་ལ་གཅིག་པ་རེད་པ། རྒྱ་ལོ་ལ་ཡོད་རྒྱུ་པེན་གི་འདུག་བྱས་འདི་པ། དེ་མ་བྱས་པ་ཡིན་ན་གང་ག་ཚུར་ཆེར་འགྲོ་ཞིག་ར་ཁོ་ལོགས་ཀ་ལོགས་ཀ། དེ་ཅེས་རྒྱ་བཞིན་ལོགས་ཀ་ཆགས་འགྲོ་ར། འདི་བྱས་འདི་ད་འདི་ཚེ་ཨིན་ཇི་1་ཚེ། ཨིན་ཇི་1་འདུག་ཆེར་བཏང་བྱས། འདི། འོ་འདྲ་འདྲ་བོ་ཞིག་རེད། ད་དེ་གའི་ཕར་བཟོ། དེ་གའི་ཕར་བཟོ་ར། དེ་བྱས། ད་དེ་འདྲ་གཅིག་ཆགས་ཚར་སོང་། ད་ད་ལྟ་ཅིག་ནོར་ཞིག་ར། འདི་འདུག་སེ་ཆེན་པོ་ཡོང་དགོས་མི་འདུག་འདི་ཆེ་དྲགས་འདུག་འདི་དཀྱིལ་བ་ལས་དེ་དེ་ལ་ཨིན་ཇི་15་ཡོད་རེད། དེ་ལ་ཨིན་ཇི་15་གི་དཀྱིལ་ལ་དེ་དེ་ཨིན་ཇི་14་ཨིན་ཇི་7་འདྲ་བ་ཞིག་འགྲིག་ས་རེད་བ། བྱས་ཙང་པ་ འདི་ཡང་ལོགས་ཀ་ཅིག་རྒྱག་གི་བཅུག་འདུག་དེ་འདུག་ཅིང་ད་ནི་ཨིན་ཇི་15་ལ་ཙམ་པ་ལ་ཕ་ལ་འདུག་ཅེས་ཕ་དེ་ར། ཨིན་ཇི་ནང་ལ་ཕ་8་2་16། ཨིན་ཇི་7་འདྲ་བོ་ཞིག་ཨིན་ཇི་7་འདྲ་བོ་ཞིག་འདུག་ཕ་བཏང་ཤེས་འགྲིག་རེད། འདུག་ཅིང་བཏང་ཤེས་འགྲིག་རེད། བཏང་ས་དེ་འདི་བ་སུ། འདི་བ་སུ། ད་འདི་དཀྱིལ་ནས་མར་ཅིག་འཐེན་དགོས་འདུག་མར་དཀྱིལ་ནས་མར་ཅིག་འདུག་སེ་དཀྱིལ་ལྟ་ཞིག་འཐེན་ར། འདི་དཀྱིལ་གྱི་ངོས་ནས་ག་བ་ཆགས་འདུག་ར། དེ་ཆགས་འདུག་ད་འདི་ལ་90mm་ལ་དེ་9་2་8་2་16། 9་2་18། 9་དུ་ཅིག་ཆགས་ག་འདུག་སེ་འཐེན་བྱ་འགྲོ་འདུག་འདི་གཉིས་ཚུར་ལ་ད་བ་ལེ་དེ་ར། 1.9་དུ་གར་བ་འདི་དགུ་དུ་ཕྱེད་ཀ་mm་བྱས་ཚུལ་ཞིག་དེ་ར། ད་90mm་ཏག་ཏག་བཟོ་དགོས་འདུག་ན་ཚད་གཞི་ཏག་ཏག་འདུག་སེ་འཕངས་ཏེ་ཨ་ནི་དགུ་བཟོ་བཞིན་རེད། 19་བཟོ་ར། 19་དེ་90mm་འདུག་སེ་བྱས། དེ་མ་གོ་བ་བྱས། ད་འདི་ལ་ཡིན་རྒྱུ་འདི་རེག་ཊེང་གལ་བྱས། འདི་འཐེན། འདུག་སེ་འཐེན་བཞིན་རེད། འདུག་སེ་བྱས། ད་ཁོ་ལོགས་ཀ་ཅིག་བྱས་ར། འདི་རྩིས་བཟོ་བར་ད་དེ་མ་བེད་ཀྱི་ཨིན་ཇི་4་འདྲ་བོ་ཞིག་ཟེར་བ། ད་ཚང་མ་འདུག་སེ་བྱས་མར་འཐེན། ཨིན་ཇི་4་མར་འཐེན། ཨིན་ཇི་དེ་ཆེ་དྲགས་མེད་ན་ཨིན་ཇི་3་འདྲ་བོ་ཞིག་འཐེན། འདུག་སེ་བྱས། འོ་འདི་གི་རྩིས་གཞི་དེ་རེད། འགྲིག་སོང་། འདི་དཀྱིལ་ཏག་ཏག་བསྡད་ཡོད་རེད། ད་འདི་ཐུགས་ཤིག་ཏུ་བ་མ་གོ་བ་བྱས་ཅིག་འགྲིག་སོང་། ད་ག་རེ་བཟོ་དགོས་འདུག་ད་འདི་ནས་འདི་བྱེད་དགོས་ད། འདི་གཅིག་བཟོ་དགོས་ད། འདི་གཅིག་བཟོ་ཡ་བྱས། འདི་གི་དཀྱིལ་ནས་གི་ནི་སྟོང་པ་རེད་དོ། ད་འདི་གི་དཀྱིལ་སྟོང་པ་ཡ་དེ་འདི་བྱ་བ་རེད། ད་འདི་གི་དཀྱིལ་སྟོང་པ་ཡ་དེ་ཨེ་འདྲ་བཟོ་འགྲིག་པ་རེད། འདི་གི་ལན་ཞིག་ཡོད་རེད་བ། དེ་དུམ་བུ་ག་ཚོད་བགོ་བཤའ་རྒྱག་པ་རེད། དུམ་བུ་གསུམ་གྱི་བགོ་བཤའ་རྒྱག་ཡ་བྱས། ངས་མ་གཅིག་ལབ་ཚར་རེད། ཌི་ཝའིཌ་འདི་བྱས། ད་འདི་ལ་གསུམ་ནས་འདར་བ། གསུམ་ནས་ན་འདི་ལོགས་ཀ་ཆགས་སོང་། འདི་ངས་མ་ངས་ལབ་ཚར་རེད། ལེ་ཚན་གཉིས་པ་ཡིན་ན་ཅི་ནས་ལབ་ཚར་རེད། ད་འདི་བྱས་ཚར་ལ་འདུག་སེ་བྱས་ཡང་དེ། འདུག་སེ་བྱས། དུམ་བུ་གསུམ་ལ་བགོ་བཤའ་རྒྱག་ཡོད་ར། དེ་འདུག་སེ་བྱས་ནས་ཡང་དེ། འདུག་སེ་བྱས། ད་དེ་དུམ་བུ་གསུམ་ད་ལྟ་ཆགས་སོང་། ད་ག་བྱེད་པ་རེད། འདི་ལོགས་ཀ་ཅིག་ཆགས་བསྡད་པ། ཚུར་དེ་སྐོར་ར་རྒྱག་ར། ཚུར་དེ་སྐོར་ར་རྒྱག་པུ་ཤི་པུ་ལས་འདི་གི་ཕར་དེ་འདུག་སེ་འདི་གི་འདི་ག་དེ་དེ་བཞིན་འབྲི་བར་ཁོ་སྟོང་པ་ཆགས་འགྲོ་རེད། ད་ལྟ་འདི་ག་དེ་འགྲོ་ཡིན་ས་མ་རེད། འདུག་སེ་ཕར་བཏང་ར། གསུམ་ཀ་བཏང་བ་ད། ད་དེ་འདྲ་མིན་འདུག་སེ་འབྲི་ལེ་འདུག་སེ་བྱས་ནས་གཞན་འབྲི་རེད། འདི་འདི་བ་བྱ་ཡོད་མདོག་ཁ་པོ་རེད། འདི་འདི་བ་བྱ་ཡོད་ཀྱི་རེད་དྲན་གྱི་འདུག་འདུག་སེ་བྱས། འདི་ཚོ་རྒྱག་བཞིན་ཡིན་ད། དེ་བ་སུ་ཤེས་འདྲ་རེད། དེ་བ་ལན་གཅིག་བྱས། ཕལ་ཆེར་འདི་འདྲ་ཞིག་ཡིན་གྱི་རེད་དྲན་གྱི་འདུག་དེ་བ་འདི་རྒྱག་ཡིན་གྱི་རེད་དྲན་གྱི་འདུག་ཨོ་ཨེ་འདྲ་འདྲ་བོ་རེད་དོ། དེ་སྟོང་པ་དེ་བྱས། དེ་སྟོང་པ་བསྟན་ཚར་སོང་། ད་དེ་ར་མི་དེ་སོ་སོ། འདུག་སེ་བྱས། ད་དེ་ཀོམ་པུ་ཊར་གི་ད་ནི་བོག་སི་བཞག་ས་དེ་བྱས། དེ་ཁོ་དེ་བཙུགས་འདུག་ད་དེ་བཙུགས་དུས་ཙམ་པ་འདི། ད་ལྟ་བྲིས་པ་ཞིག་ད་གཉིས་པ་དེ་དེ་བཟོས་ཡིན་ད། འདི་འདུག་ལན་དེ། ཀོམ་པུ་ཊར་གི་དེ་ཀི་བོར་བཞག་ས་ཤོར་བ། ཀི་བོར་བཞག་ས་དེ་དེ་ཕལ་ཆེར་དེ་ཉི་མ་ཨིན་ཇི་4་འདྲ་བོ་ཞིག་མེད་འགྲོ་དྲན་གྱི་འདུག་ཨིན་ཇི་4་འདྲ་བོ་ཞིག་སྟོང་པ་བཞག་ཡ་ཆ་བཞག་འདུག་སེ་འདི་ཉི་མ་དེ་བཞག་འགྲིག་རེད། ཨིན་ཇི་4་དུ་མ་སྟོང་པ་བཞག་རེད་བ། ཨིན་ཇི་4་ཡོད་ས་མ་རེད། ཨིན་ཇི་3་འདྲ་བོ་ཞིག་མེད་འགྲོ། ཨིན་ཇི་3་བཞག་ཨིན་ཇི་3་ནས་མར་ལ་90mm་གཅིག་བཞག་འདྲ། འདུག 90mm་གཅིག་བཞག་ཨ་འདུག་ཅིན་པ་འདི་ད་འདི་ག་པ་འདུག་བེད་ཕ་ཚི་རིང་པོར་བསྡད་འདུག་ འདུག་སེ་བྱས། དེ་བར་པ་ཅིག་དེ། འགྲིག་འདུག་ཨ་ནི་འདི་འདུག་བྱས་ཚུལ། འདུག་བྱས་ཚུལ་དེ་རེ་རེ་རྒྱུ་འདི་མ་རྒྱག་བཞིན། དེ་རྒྱག་ཡོད་པ་བྱས། ནང་ལ་ཕར་བལྟས་ཟིན་ཚུལ་ན་འགྲིག་འདུག་དེ་འདྲ་བོ་བྱས། ད་གི་གཅིག་བཞག་ས་དེ་འདྲ། དེ་བྱས་རྒྱབ་ལ་གཉིས་ཀ་ཚུར་བལྟས་ཟིན་ཚུལ་ཡིན་ས་རེད་སོ་སོ་ཞིག་འདུག་ར། ད་ལྟ་དེ་ཐིག་དུམ་གོ་བ་བྱས་དེ་ཕར་བསུབ། དེ་ནས་གི་མ་འདུག་སེ་མ་བྱ། དེ་བྱ་བྱ་བར་གར་ས་བྱ་གི་དབྱེ་བ་ཕྱེ་བཞག་འདུག་དེ་ཕར་ནང་ལ་ཕར་བལྟས་ཟིན་བཏང་ར། ཨིན་ཇི་ཕྱེད་ཀ་འདྲ་བོ་ཞིག་ཕར་བཏང་། དེ་ཕར་བསུབ། ད་ག་རེ་བྱེད་ཤེས་ལ་ནི་རྒྱབ་ལོགས་གཉིས་ཀ་མ། རྒྱབ་ལོགས་གཉིས་མ་པ་ལི་དེ་མ་བལྟས་སུ་ལས་དོ། འོ་དེ་རྩིས་ཤིག་དོ་སྟེ་བཞག་ཡིན་ད། དེ་ཁ་དེ་བ་དེ། དོ་སྟེ། ཨ་ནི་པོ་ཤི་པུལ་གི། འདུག་སེ་ཚུར་བྱ་བཞིན་འགྲོ་ད། དེ་དེ་ཕར་བཟོས་བྱས། རྒྱབ་ལ་དེ་འདུག་སེ་དེ་གའི་དེ་མ་གཙང་མ་བཟོ། ད་ཀི་བོར་བཞག་ས་དེ་ད་དེ་ཚུན་དེ་འདུག་སེ། ད་གཉིས་པ་དེ། འཕྲོ་མཐུད་བཟོ་ཡ་ཤོར་བ། ད་ངས་འདི་དུ་ཕྱིན་ནས། ད་འདི་ལན་གཅིག་མི་གཅིག་ར། གཉིས་ནས་ར་ཌ་བལ་ཀི་ལིག་བྱས་གསུམ་ནས་གང་ག་འདུག་བྱས་ནས། གཅིག་གཉིས་གསུམ་ནས་གཞན་ཆ་ཚང་བསྡམས་འགྲོ་ར་ད་མི་གོ་འདི་གཅིག་པུ་གཉིས་ནས་ར། འདི་དེ་འདུག་བྱས་ནས་གུ་རུབ་བཟོ། མའི་གུ་རུབ་ལ་ཡ་ཅི་དོ། ཚོགས་པ་གཅིག་བཟོ་དེ་བཟོ་ན་ག་ཟེར་འདི་ཕར་ཚུར་འགྲིག་མ་རེད། ཁོ་ལོགས་ཀ་བསྡད་རེད། འདི་ནི་གཉིས་ནས་ར། ད་འདུག་བྱས་ཚུར་ཐིག་ལེ་དེ། 19mm་དུ་བཟོ་ར། དེ་ཆགས་སོ། ད་དེ་འདུག་སེ་ཕར་ཁྱེར་ཆོག་རེད་ཁྱེར་ཤོར་བ། དེ་ཕར་ཁྱེར་ཆོག་ད། དེ་འདུག་སེ་ཕར་བཞག་ང་ལ་ཕར་བཞག་དེ་ག་རེ་བྱེད་ཆོག་ཟེར་ན། དེའི་ཕར་མ་བཞག་ནས་ཁྱད་པར་ག་རེ་ཡོད་ད་དེ་སུ་བཞག་ཁ་ཚོ་ལེ་ཚན་གསུམ་པ་ཡན་ཆད་འགྲོ་ཚར་བཞག་ཀོན་ཊོལ་ཨེན་མ་ནས་ནས་པ་བྱས། ཀོན་ཊོལ་ཨེན་ག་གེ་རེད། འདིར་འདི། CTRL ཀོན་ཊོལ་ཨེན་ཞིག་ཏོ། ཀོན་ཊོལ་ཨེན་ནས་ནས་པ་བྱས། འདུག་ཅིག་ནས་མུབ་ལས་དོ། ཀོན་ཊོལ་ནས་ནས་པ་བྱས། དེ་ཕྱིར་གཅིག་པ་རེད་དོ། འདུག་བྱས་ནས། ཕྱིར་གཅིག་པ་རེད་མི་འདུག་ན། ག་རེ་བྱས་རེད། འདུག་བྱས། ད་འདི་ལ་ཁ་སང་ངས་མ་འགྲེལ་བཤད་མ་རྒྱག་གར་འདི་འདི་བྱས་འདི་ཚོ་པ་ཏག་ཏག་ཞིག་མཐོང་གི་མི་འདུག་ཨ། ད་འདི་ལོན་འགྲིག་ས་རེད། འདུག་བྱས། ད་ལྟ་ཅིག་ད། འདུག་བྱས། འདི་དེ་པ་ཀ་ཡ་བྱས། འགྲོ་བ་བྱས། ད་འདི་ཏག་ཏག་ཞིག་མཐོང་གི་མི་འདུག་ངས་ད་ལྟ་ག་རེ་ལབ་རེད། ད་ལྟ་འདི་ཡོད་རེད་བ། འདི་ངོ་གཅིག་ནས་བ་ཡིན་ན་དེ་ར་མི་ར་མི་གཅིག་པུ་བྱས་ནང་ལ་ག་བ་འགྲོ་མི་མཐོང་གི་རེད། དེ་ངས་ལབ་པར་ད་དཔེར་ན་ཕར་ཚུར་ཕྱིར་བཏང་དགོས་ཡ་ཡིན་ན་དེ་ལམ་སང་མཐོང་གི་འདུག་འདུག་བྱས། ད་འདི་འདུག་བྱས། ད་ག་རེ་བྱེད་དགོས་རེད། ད་འདི་ལ་ཡ། འདི་སོགས་ར། འདི་སྒོ་བྱས་ཏེ། ཀླིག་བྱེད་ལ་རའིཊ་ཨེང་གལ་བྱས། འདི་ཚུད་ནས། ད་འདི་ད་ལྟ་ཅིག་འགྲིག་མི་འདུག་ན་འདི་བར་དུ་ཅིག་སྐྱེས་ཞོར་འདུག་ཟེར་ནས་འདི་འདི་མ་འཐེན་ར། འདི་བྱས་ནས་འདི་མ་ཅིག་འཐེན་ད། དེ་ད་ལྟ་སྒོ་གང་གི་ད། འདི་ལ་གཉིས་ནས་ཌ་བལ་ཀླིག་སོ་ནས་ནི་ཡང་གང་ག་བསྡམས་འགྲོ་ད། འདི་གང་ག་བསྡམས་འགྲོ་ད། གཉིས་ནས་འདི་ཡང་། ད་འདི་འདི་བཟོ་རེད། འདི་ལ་ག་རེ་བཟོ་ལབ་ན། འདི་གུ་རུབ་བཟོ་བྱ་འགྲོ་འདུག་ད་མེག་ཀོམ་པོ་ནེནཊ་ལས་ད་གུ་རུབ་ལས་གཉིས་ཁྱད་པར་ཅིག་ཡོད། ད་ལྟ་ཞིབ་པོ་ངས་འདྲ་བཤད་རྒྱུ་ཡིན། མེག་གུ་རུབ་བྱས། མེག་གུ་རུབ་ཡང་བསྐྱར་འདི་གཉིས་ནས། ད་འདི་ག་རེ་བྱེད་དགོས་རེད། འདི་བཟོ་ཡིན་ད། འདི་ལ་ཧེན་ཌལ་འདྲ་བོ་འདུག་བཟོ་ད། འོ་འདི་བཟོ་ཡིན་ད། དེ་བཟོ་ཡ་དོན་དག་ལ་དང་པོ་ངས་ཀྱི་ཀ་ཀ་གོ་བ་ཆགས་ཀྱི་འདུག་ཀྱི་ད་ཞིག་ལ་ཡིན་ད་ར། གར་ས་ད་ལྟ་འགྲོ་མི་འདུག་ངས་ཚུལ་ཅི་ནས་འདུར་བཏང་ཞིག་ད། 90mm། དེ་ཅི་ཟ་ཡ་བྱས། ད་འདི་གི་དཀྱིལ་དངོས་གནས་དེ་ག་བ་རེད་དོ། འདུག་སེ་བྱས། ད་དེ་དཀྱིལ་དངོས་གནས་དེ་ལེན་ཚར་སོང་། ད་ཕར་ཚུར་ལ་ཕལ་ཆེར་ཨིན་ཇི་ག་ཚོད་ཡོད་ས་རེད། ཨིན་ཇི་4ཡོད་ས་རེད་བ། ཨིན་ཇི་4ཡོད་ན། ཨིན་ཇི་4ཡོད་པ་ཆ་བཞག་ར་བ། ཨིན་ཇི་4ཡོད་ན་ད་དེ་ཚད་རྒྱག་ཡ་བྱས། དེ་གཉིས་ཚུར་ལ་ཨིན་ཇི་2ཞིག་བཞག་དེ་གཉིས་ཕར་ལ་ཨིན་ཇི་2ཞིག་བཞག་དེ་གཅིག་བྱས། ད་མར་ལ་ག་ཚོད་ཡོད་ས་རེད། ཨིན་ཇི་1། ཨིན་ཇི་1ཡོད་ལ་མེད་ལ་ཞིག་རེད་ཤག་ད་ཨིན་ཇི་1ཡོད་པ་ཆ་བཞག་དེ་ཨིན་ཇི་1བཞག་དེ་བྱས། ད་འདི་ཁ་ཐུག་ད་ལྟ་རེད་མི་འདུག་ཚུར་དེ་སྐྱོག་དགོས་ད། ཚུར་དེ་སྐྱོག་དགོས་ད། དེ་གི་ཆེད་དུ་ལ་ཡ། དེ་ཡིན་པ་ལ་དེ་ཕྱིན་ད། ཚ་25། པའོ་གཅིག་རོ་ད་ཡིན་བགོ་བཤའ་རྒྱག་ན། ཚ་25། འདུག་སེ་བྱས། ད་དེ་ངས་ག་རེ་ལབ་དགོས་རེད། འདུག་ཟེར་ན་མར་ཞིག་བྱ་ཡ་བྱས། ཕར་ཞིག་བྱ་ཡ་བྱས། འདུག་ཟིན་ད། ད་འདི་མི་དགོས་པ་བྱས། འདི་མི་དགོས་པ་བྱས། འདི་གས་འདི་མི་དགོས་པ་བྱས། འདི་མི་དགོས་པ་བྱས། ད་ཁོ་རང་དེ་ལོགས་ཀ་ཅིག་ཆགས་སོང་། ཁོ་རང་ལོགས་ཀ་ཅིག་ཆགས་དུས་ཙང་ད་འདུག་སེ་བཟོ་དགོས་ར། འདི་ནང་ལ་ཕར་འདུག་སེ་གི་90mm ལ་ནས་བཞག་འགྲིག་རེད། དེ་འདྲ་ལ་འདྲ་ཆགས་སོང་། ད་འདི་མུབ་ཀྱི་འདུག་སེ་ཕར་ཁྱེར་ཆོག་ར། འདི་ནང་ལ་འདུག་སེ་ཕར་བླུགས། གཅིག་པ་གཅིག་རྐྱང་ཀོན་ཊོལ་མར་མནན་ནས་ཕར་བྱས་ཀོ་པི་རྒྱག་གང་ཆེ་བ་འགྲོ་ཆགས་ནས་སུ། ད་གི་ཚེ་རིང་བ་ཅན་ནོ་ཡིན་ཟེར། ད་ཡིན་ནི་ཁྱད་པར་མི་འདུག་པ། མ་དེ་ཆུར་བཏང་ཞིག་འོ་ད་དེ་འདྲ་ད་གིན་འདི་གཉིས་བར་ལ་ཚད་བཞག་དེ་ཏོག་ཙམ་ཁྱད་པར་ཤོར་ཡོད་ས་རེད། ད་ཡིན་ནའི་ཁྱད་པར་མི་འདུག་ག་ད། འདི་ཆུ་གཅིག་པ་བཟོ་ཡ་ད་ད་མ་ཤེས་སྐད་ཡོད་མ་རེད་བ། ད་ཚད་བཞག་ཐོག་གཅིག་པ་རེད། དེ་བྱས་ངས་ཡོན་ཀྱང་བཟོ་བཅོས་རྒྱག་མི་དགོས་བྱས་དུས་ཚོད་རིང་པོ་ཞིག་ཆགས་འགྲོ་ས་རེད། འདི་གཅིག་བྱས། ད་འདི་ཕལ་ཆེར་འགྲིག་སོང་། ད་དེབ་བཞག་ཡ་དང་དེ་ཅ་ལག་བཞག་ཡ་ཞིག་ངས་ད་ལྟ་རྗེས་མ་ཐུབ་པ་བཞག་ཡིན་རོ། ལེ་ཚན་འདི་ནང་ལ་ལ། མི་དགོས་པ་བྱས་རིང་པོ་ཞིག་ཆགས་འགྲོ་ད། ད་གཉིས་པ་དེ་ད་འདི་སྒང་ལ་ཡ་བཟོ་ཡ་ཤོར་བ། འདི་སྒང་ལ་ཡ་བཟོ་ཡ་ཤོར་བ་དེ་བཟོ་ཡིན་ད། འདུག་བྱས་དེ་བཟོ་ཡ་ཤོར་བ། དེ་བཟོ་ཡ་ད་ཞིག་ད་གི་ད་དེ་ཀྲོབ་ནས་མར་ལྟ་ཡ་རེད་བ་ད། ད་འདི་ལ་ཡང་འདུག་བྱས་ནས་ད། ཚད་བཞག་འདི་ཚུར་ལི། དེ་སི་པེ་སི་དུ་ཨིན་ཇི་1འདྲ་བོ་ཞིག་སྟོང་པ་བཞག་ཡོད་ས་རེད། ཨིན་ཇི་1འདྲ་བོ་སྟོང་པ་བཞག་ཡ་བྱས། འདི་ཚུར་ལ་ཨིན་ཇི་1འདྲ་བོ་ཞིག་སྟོང་པ་བཞག་ཡ་བྱས། འདི་ནི་ཕར་ཕར་ཅིག་སྦྱར་བྱས་ཆོག་ཡིན་གྱི་རེད། འདི་ཀོལ་པ་སྦྱར་བྱས་དོ། ད་ཚུར་ལ་ཨིན་ཇི་ག་ཚོད་ཡིན་ན་ཨིན་ཇི་8། ཨིན་ཇི་15གི་ཕྱེད་ཀ་ཡིན། ཕལ་ཆེར་ཨིན་ཇི་8འདྲ་བོ་ཞིག་ཡོད་ས་རེད། ཨིན་ཇི་8འདྲ་བོ་ཞིག་ཡོད་ན། འདི་ཡིན་ཚུར་ལ། ཨིན་ཇི་8ཞིག་བཞག་རོགས། ད་འདི་ཡིན་ཚུར་ལ་90mm། ག་རེ་ཟ་90mm། འདི་གཉིས་ཀ་ཚུར་ལ། དེ་བྱས་ད་སུ་གཉིས་དེར་ད་འདི་གི་རྐང་པ་གཉིས་དེ་ངས་ལས་ལོང་ར། ན་གཞུག་གུ་ཕར་ཚུར་དེ་ལས་ལ་འོ་ར། གཅིག་བྱས། ད་མཐའ་མའི་དེ་ཕལ་ཆེར་དེ་ལ་ཨིན་ཇི་30འདྲ་བོ་ཞིག་ཡོད་ས་རེད། ད་30འདྲ་བོ་ཞིག་ཡོད་པ་རྩིས་རྒྱག་ར། དེ་མི་དགོས་བྱས། ཨིན་ཇི་30། 30རྩིས་རྒྱག་ཡ་བྱས། ད་ ད་འདི་ནས་ཀྱི་ཨིན་ཆི་30་རྩིས་རྒྱག་ད་དེ་ནས་ཚུར་ལ་གཅིག་པ་བྱས་ཕིཊ་12། ཕིཊ་12་མི་འདུག་ཨིན་ཆི་10་འདྲ་བོ་ཞིག་ཕིཊ་མ་ལ་དེ་ཨིན་ཆི་12་མི་འདུག་ཨིན་ཆི་10་འདྲ་བོ་ཞིག་བྱ་ར་འདི་བརྩིགས་ས་དེ། ཨིན་ཆི་10་བྱ་ཡ་བྱས། འདི་དང་གཅིག་པ་ཡིན་པ་བྱས། གཅིག་པ་རེད་དོ། གཅིག་པ་ཡིན་པ་བྱས། དེ་འདུག་བྱས་ནས་ཡར་བྲིས་རོགས། འདི་ཁ་ཐུག་བྱས་དུས་ཙམ་པ་འདུག་སེ་འདི་ཁ་ཐུག་བཞག་ན་ཁོ་གཉིས་ཡར་མཐོ་ལས་གཅིག་པ་ཆགས་འགྲོ་རེད། འདི་བེད་ཁོ་རང་འགྲོ་དགོས་མི་འདུག་གང་འགྲོ་དགོས་མི་འདུག་ད། མ་དེ་སྤ་ཆོག་དེ་ལ་ཨིན་ཆི་ད་འདུག་སེ་ཡར་བཞག་འགྲོ་ཡི་ད། 12 12 24། 24་བྱས། 24་ནས་ཨིན་ཆི་6་འདུག་སེ། འདུག་སེ་འགྲོ་ཡི་ད། དཀའ་སྡུག་རྒྱ་སུ་གཅིག་ལ་སོང་འགྲོ་ཡི་ར། ཡིན་གཅིག་མིན་གཅིག་དང་པོ་ཉིད་ཐིག་གང་གང་འཐེན་དགོས་ཡ་ཡོད་མ་རེད། ཐིག་བཞི་ཀུན་འཐེན་ནས་འགྲིག་འགྲིག་པ་རེད། ད་དེ་ད་ལྟ་བཟོ་ལྟ་དེ་མ་འདྲ་འདྲ་བོ་ཞིག་བཟོ་ཡོད་པ། འདུག་བྱས་ནས་ཡ་ཨིན་ཆི་10། ཨིན་ཆི་10་བཞག་ཡིན་ད། ཨིན་ཆི་10་འདུག་བཞག་དེ་ནས་འདི་གི་དུ་ལེ་ཤོར་བ། འདི་ཡིན་གཅིག་མིན་གཅིག་དང་མ་བྱེད་དགོས་དཔེ་གལ་ཆེན་པོ་རེད་འདུག་ཕར་དེ་དེ་ཚོ་དམར་པོ་འགྲོ་དེ་རྒྱབ་ལ་ཕར་འགྲོ་ཤེས་པ་རེད། འདི་ཡ་སྔོན་པོ་ཅིག་སླེབས་ད། འོ་འདི་ལ་ཡིན་གཅིག་མིན་གཅིག་ལྟ་དགོས་རེད། སྔོན་པོ་ཡར་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོ་ག་རེ་བྱ་དགོས་རེད། 90 mm། 90 mm་བྱས། དེ་ནས་ཡོང་རྒྱུ་ག་རེ་བྱ་དགོས་རེད། འདི་ག་རེ་ཟ། ཨིན་ཆི་10། ཨིན་ཆི་10་བྱས། དེ་ནས་ཡོང་རྒྱུ། 90 mm། 90 mm། འོ་འདི། ད་འདི་འདིར་ད། འདི་འདི་བྱེད་དགོས་ར། དེ་འདུག་སེ་འདི་དམར་པོ་ལས་འོ་ད་འདི་ལས་འོ་ལས་ཨ་ནི་ལོ་ཤ་འགྲོ་བ་རེད། འདུག་སེ་ཚུར་ལས་དམར་པོ་ལས་འདི་ལོ་ཤ་འགྲོ་དེ་ག་དེ་བ། དེ་འགྲིག་སོང་། ད་ག་རེ་བྱེད་དགོས་རེད། འདི་མར་རྒྱག་དགོས་ད། འདི་ཝལ་མར་རྒྱག་དགོས་ད། བྱས་ཙང་ང་འདུག་སེ་མར་འཐེན་པ་རེད། འདི་བར་ག་རེ་འདུག་དམར་པོ་དེ་དང་འདི་དམར་པོ་ག་དེ་བྱ་རེད། དེ་དེ་ཨ་ནི་འདི་བར་སུ་བཞག་འགྲིག་པ་རེད་ལན་དེ། འདི་དགོས་མེད་རེད་བ། དེ་གི་དེ་མ་དགོས་པ་བྱས། སུ་གཅིག་ཏུ་འགྲོ་ས། ད་ཕར་ཕྱིན་རྟིང་པ་འདུག་སེ་ནི་ཁ་ཐུག་འགྲོ་དགོས་ད། ད་ཁ་ཐུག་བི་གའི་བར་དུ་འགྲོ་ཡ་བྱས། ཁ་ཐུག་འགྲོ་གི་ཙམ་པ་ལ་ད་དེ་ཁ་ཐུག་འདུག་སེ་བྱས་འགྲོ་དགོས་རེད། འདི་ནི་90 mm བཅུག་དགོས་བྱས། དེ་ཡིན་ཚེ་འདུག་སེ་ལན་ཅིག་དེ། ཟེར་སོ། ཨ་ནི། ཕུཤ་པུལ་ལ་དཔེ་དཔེ་ཆེན་པོ་དང་འདུག་ཅི་ཚུགས་ཀྱི་དེ་དེ་རྒྱག་འདུག་སེ་ཚུར་རྒྱག་དེ་བྱས་སོ། ད་གར་དགོས་འདུག་དེ་གཅིག་པ་ཡིན་པ་བྱས་རོ། ད་དེ་བ་ནི་མ་ལ་ཡོང་གི་སྐྱ་འདྲ་བོ་ཞིག་དགོས་འདུག་དཀྱིལ་སྐྱ་གཅིག་འདུག་ད་དེ་དཀྱིལ་མ་འདྲ་བོ་ཞིག་བྱས་འདུག་དེ་བྱས་དེ་ཙ་ལ། ད་རྒྱ་ལོ་ནི་ཚུར་འདུག་དེ་ནི་ཚུར་ཅི་འཐེན་གི་ད། འདུག་བྱས། ཚུར་ལ། འདུག་བྱས་ཕར་དུ་སྐོར་ར་རྒྱག་ར། ཨ་ནི། འདུག་བྱས་དེ་ར། 90 mm། འདུག་བྱས། ཨ་ནི་པེན་འདི་འདུག་ལས་དེ་མ་ཐུག་སྟེ། འདུག་བྱས་མེད་ཁ་ཐུག་དེ་བར་ལ་འདུག་དེ་ཚ་སོ། ད་འདི་ག་རེ་བྱེད་བ་རེད། འདི་གཉིས་ཚུར་ཕིཊ་1་འདྲ་བོ་ཞིག་ཚུར་ལས་དོ་འོ་འདི་བཟོ་བར་ད། ད་ཨ་ནི་ཕུཤ་པུལ་ལས་བེད་སྤྱོད་དང་། ཚུར་བཀོད། དུ་བྱས་ཚུལ། ཨིན་ཅི་12་ཙམ་བསྟན་གི་ད། ཨིན་ཅི་12་དེ་ཆེ་དྲགས་མེད་འགྲོ། ད་སྐད་མི་འདུག་ཨ། ཀོན་ཊོལ་ཛེཌ། ཨིན་ཅི་10་ཙམ་བསྟན་གི། ཨིན་ཅི་10། དེ་འགྲིག་སོང་། ད་གར་ཆོག་རེད། འདི་བཀྱག་རྒྱག་དགོས་ད། བཀྱག་དེ་འདི་དཀྱིལ་མ་འདྲ་བོ་ཞིག་འདུག་ཨ། འདི་གི་ཐོག་ལ་དཀྱིལ་མ་འདྲ་བོ་ཞིག་འདུག་ས། འདི་དཀྱིལ་མ་འདྲ་བོ་ཞིག་འདུག་ཨ། དཀྱིལ་མ་འདྲ་བོ་ཞིག་ཡོད་ན་ག་ཆོག་རེད། དུ་བ་ཅན་ཁྱི་དེ་ར། དཀྱིལ་མ་ལས་དེ་ཙམ་པ་འདུག་ས་གོ་རེད། དེ་ཕར་འདུག་ཅིག་ཐེག་ད་ཚད་གཞི་ཏག་ཏག་ཞིག་འཐེན་དགོས་འདུག་ན། འདི་ནས་ཡར་ལ་90mm་ལ་ཙམ་པ་འདི་རེད་བ། དགུ་གཉིས་18། དགུ་དང་ཕྱེད་ཀ་ཞིག་ཡང་འཐེན་དགོས་རེད། ཏག་ཏག་ཚད་བཟོ་ན་དགུ་དང་ཕྱེད་ཀ་mm་ཡར་ཞིག་འཐེན་རོགས། ད་འདི་ནས་མར་ལ་ཨ་ནི་19་འཐེན་བྱས་འགྲོ་mm། དེ་བྱས། ད་འདི་ལ་ཐུག་རྒྱག་ཡས་དེ་ག་རེ་ཟེར། དཀྱིལ་ཐག་ཧ་གོ་ཡ་དེ་འདྲ་རེད་བ། ད་འདི་མོ་གོ་བ་བྱས། དེ་བར་དུ་ཕྱིན། ཚུར་དེ། ད་འདི་པུ་ཤི་པུལ། ཚུར་དེ། འདི་བར་ཚུར་དེ་ར། འདི་བསྐྱར་དུ་ལས་ཚོ། ད་གར་བྱུང་རེད། འདི་བསྐྱར་དུ་སྒོར་སྒོར་འདྲ་བོ་ཞིག་རེད་དོ། སྒོར་སྒོར་འདྲ་བོ་ཡིན་ན། སྒོར་སྒོར་བཟོ་ཡ་གི་དེ་འདྲ་འདུག་བྱུང་རེད། ད་ཚད་གཞི་ཏག་ཏག་འདྲ་བོ་ཞིག་བྱས་ན། ད་འདི་གཉིས་བར་དུ་དེ་ཚོ་གང་འཐེན་དགོས་ད་ཧ་གོ་ར། ད་ངས་ཚོད་ཚོད་འདྲ་བོ་ཞིག་དུས་ཚོད་མང་པོ་ཞིག་བཀག་འགྲོ། ད་འདི་བེད་སྤྱོད་བཏང་ར། འདི་བེད་སྤྱོད་བཏང་། འདི་འདྲ་འདྲ་བོ་ཞིག་བྱས་ནས་ར། འདི་འདྲ་བོ་ཞིག་བྱས་ནས། ཌ་བལ་ཀི་ལིག་བྱས་བྱས་འགྲིག་རེད། གཉིས། ཀྲག་ཀྲག་ནས་འདི། གཉིས་ནས་ར། ཨ་ནི་འདི། དུ་མ་འདུག་ཅེས་མ་འཐེན་བྱས་འགྲིག་རེད། སྒོར་སྒོར་ཆགས་སོང་དེ། འདུག་སྒོར་སྒོར་ཆགས་པ་རེད། ད་དེ་རེད། ད་དེ་ནས་སྒང་གི་འདི་ལ་ཨ་ལས་འདི་ནས་ཡོང་རྒྱུ་སྐྱ་གཅིག་སྐྱ་ལ་རེད་པ། བར་ལ་ཅན་འདྲ་བོ་གཉིས་འདུག་ཨ། ཅན་འདྲ་བོ་གཉིས་ནི་གར་ཆོག་རེད། འདི་ཚོ་འགྲིག་པ་རེད། རྒྱ་ལོལ་བ། རྒྱ་ལོལ་བ་རིང་པོ་ཅན་དུ་བྱ་བྱེད་དོ། རིང་པོ་བྱ་ཡ་ན་གར་ཆོག་རེད། ད་གིན་འདི་མི་གི་ཚད་གཞི་གཅིག་འདི་ལྷག་བསྡད་དོ། ད་གིན་འདི་ཡིན་ཚེ་90mm་ཝན་ཐུག་ཅིག་དེ་ར་འདུག་བྱས། ད་ཚུར་དེ་སྐོར་ར་རྒྱག་རོགས། ཨ་ནི་པུ་ཤི་པུལ། འདུག་ཚུར་དེ་འདི་བར་དུ་བྱ་བྱེད་འགྲིག་རེད། འདུག་བྱ་ཚར་སོང་། འདུག་བྱ་ཚར་དེ། ད་འདི་ག་ཚོད་བགོ་བཤའ་རྒྱག་དགོས་རེད། གསུམ། གསུམ་ལ་བགོ་བཤའ་རྒྱག་དགོས་རེད། གསུམ་ལ་བགོ་བཤའ་རྒྱག་དགོས་དུས་ཙམ་པ་ད་ངས་འདི་ངས་ཅིག་ལ་ལ་ཡེ། འདུག་བྱས་བྱས་འགྲིག་རེད། དེ་བ་རེད། ད་འདི་ནང་ལ་ག་ཚོད་བགོ་བཤའ་རྒྱག་དགོས་རེད། གསུམ་གཅིག་གཉིས། རེད། གསུམ་ལ་བགོ་བཤའ་རྒྱག་དགོས་རེད་ད། འདུག་བྱས། ཐེངས་དེ་དེ་འདྲ། འདུག་ཅིང་ཅིང་དེ་ར། འདུག་ཅིང་ཅིང་དེ། བ་རུ་ཅིང་གཉིས་ལས་སོ། ད་འདི་ལ་གཅིག་པ་ཅིག་ནས་ར། འདུག་ཅིང་ནས་90mm་ད་ཚད་ཏག་ཏག་བཞག་ཡག་གི་དེ་འདྲ་ཞིག་ཡོད་ད། འདི་བྱས་ད་དགུ་དང་ཕྱེད་ཀ་mm་ཕར་ཅིང་དེ། འདི་ལ་དགུ་དང་ཚེག་ལྔ་mm་ཕར་ཅིག་དེ། འདུག་བྱས་ཚུར་ལ་90mm་འདི་དེ། 19mm་འདི་དེ་ར། ད་འདི་བར་སུ། འདི་བར་སུ། འདུག་བྱས། ཅིག་དེ། འདུག་བྱས་ས། ད་འདི་ཐེངས་ཙམ་གོ་བ་བྱས་འདུག་སུ་བྱས་འགྲིག་རེད། འདི་བྱུང་སུ་ནས་སུ་ཡོད་འདུག་སུ་ནས་རེད། ད་བག་སྐོར་གྱི་ར་འདུག་བྱས་ནས་དེ་ཚུན་དེ། དེ་ཁ་དེ་བར་དུ་བཞག་དེ་ཁ་དེ་བར་དུ་བཞག་ད་བཟོ་ད་དོན་སོ། ད་གར་འདུག་ད་ད་ར་རེད་དོ། འདི་གང་ཟེར་དེ་ཚོ་སྒོར་སྒོར་འདྲ་བོ་རེད་དོ། སྒོར་སྒོར་བཟོ་དོན་ད་གིན་གཅིག་པ་རེད་ད། འདུག་ཟེར་ད། ད་འདི་གང་ག་གཅིག་པ་བཟོ་དགོས་ན་ཡིན་གཅིག་མིན་ཚད་གཞི་འདྲ་བོ་བཞག་ན་མ་གཏོགས་ད་ལྟ་དེ་ཡིན་མ་རེད་ར། ད་ངས་ཀྱི་ཚད་གཞི་འདྲ་བོ་བཞག་པ་ཡིན་ན་འདུག་བཟོ་ཡིན་ད། འདི་ནི་ཕར་ལ། ཨིན་ཅི་1་བཞག་ཡིན་ད། 1 inch། མར་ལ་ཨིན་ཅི་1་བཞག་ར། ཨིན་ཅི་1་བཞག་ད་དེ་ཨིན་ཅི་ཚད་བཞག་ན་ག་རེ་བྱེད་རེད་དེ། འདུག་བཞག་ན་ཚད་གཞི་ད་ལྟ་འགྲོ་ཐུབ་རེད། གཅིག་བྱས་ར། འདི་ག་རེ་བྱེད་རེད། པུ་ཤི་པུལ། ཚུར་དེ་སྐོར་ར་རྒྱག་ར། པུ་ཤི་པུལ། འདུག་བྱས་ལོ་ཤ་འདྲེར་ཏེ། ད་ལྟ་གོ་གོ་ཆགས་སོང་། ད་འདི་རིང་རིང་རེད། གཅིག་པ་གཅིག་རྐྱང་རེད། འདི་ལས་ངེད་ཀྱི་ད་ར། 1 inch. 1 inch. དེ་བས་ཀྱི་ད། དེ་བས་ཀྱི་ད། དེ་བྱས། གང་ཤོར། དེ་བྱས། གཅིག་པ་ད། ཨིན་ཅི། ཁ་ལ་ཨིན་ཅི། ག་སོང་ད། དེ་བྱས། དེ་བྱས། ཨིན་ཅི། ཨིན་ཅི། ད་ལྟ་ར་འདི་གཅིག་པ་གོ་གོ་ཆགས་སོང་། ད་མི་འདྲ་བ་ག་རེ་ལབ་འདུག་རྩ་བའི་གི་འདི་འདྲ་བོ་ད་འདུག་སེ་རེད། ད་ཞིབ་ཚགས་པོ་ཞིག་བཟོ་འདུག་ཡོང་རྒྱུ་ཚད་གཞི་སོ་ཏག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 ་ཅིག་འདུག་བཟོས་ཡོད་རེད་པ། ད་ངས་མགྱོགས་པོ་མགྱོགས་པོ་བྱས་ནས་ག་སང་དུས་ཚོད་རྒྱུན་རིང་པོ་ཞིག་བཀག་འགྲོ་འདུག་འདི་བྱས། ད་མཐའ་མ་འདྲ་བོ་འདི་ད་འདི་ནོར་ལྷ་གི་ད་ཀམ་པུ་ཊར་དང་དེ་གའི་བཞག་ཡ་དེ་ཚོ་ངས་དེ་རིང་བཞག་གི་མེད་ར། གཞུག་གུ་ཅིག་ལ་ཡིན། ད་འདུག་སེ་སྒྲོམ་གཞི་འདྲ་བོ་ཞིག་བླངས་ར་བ། ད་འདི་ནང་ལ་འདི་རིང་ངོ་སྤྲོད་ག་རེ་བྱས་རེད། འདི་གི་ཚད་བཞག་སྟངས། འདི་གི་ཚད་གཞི་དེ་ཚོ་ག་འདྲ་ག་འདྲ་འགྲོ་ཡིན་མིན་གཞུག་གུ་ཤེས་འཇུག་བྱས་ཡ། བར་ན་འདི་ནས་འདི་བར་དུ་ཚད་གཞི་ག་ཚད་འདུག་ཨིན་ཅི་42འདུག་ཨ། འདི་ནས་ཡར་ལ་ང་ཚོ་ག་ཚད་བཞག་ཡ་རེད། འདི་ནས་འདི་བར་དུ་ཨིན་ཅི་30འདུག་ཨ། ད། འདི་ནས་འདི་བར་དུ་ཨིན་ཅི་ག་ཚད་འདུག་འདུག་སེ་བྱས། ད་ནང་བཞིན་གྱི་འདི་ནས་འདི་བར་དུ་ཨིན་ཅི་ག་ཚད་འདུག་ཨིན་ཅི་10འདུག་ཨ། 10 10། ག་ཚད་འདི་བར་ཨིན་ཅི་10བཞག་ཡིན་པ། འདུག་ཅི་འདི་ཨིན་ཅི་10བཞག་ཡིན་པ། ད་ནང་བཞིན་གྱི་འདི་བར་ཨིན་ཅི་ག་ཚད་འདུག་འདུག་སེ་བྱས། འདི་ལ་ཨིན་ཅི་ག་ཚད་འདུག་ད་ག་འདྲ་འདུག་ཅེས་ཆ་ཚང་ལྟ་ཡ་ཡོད་རེད་ར། འདི་གི་བེད་སྤྱོད་དེ་འདི་རེད། ད་འདི་འོག་གི་སྐོར་ར་རྒྱབ་ནས་བཞག་ཡོད་རེད། ད་དེ་རིང་ཡང་རིང་པོ་ཞིག་ཆགས་འགྲོ་ས་རེད། ད་ངས་ཀྱི་དེ་འདྲ་བ་ཞིག་བྱས། ད་རྩ་ཡག་གི་འགྲོ་སྟངས་ཚད་གཞི་བཞག་སྟངས་དེ་འདྲ་བོ་འདྲ་བོ་ཞིག་རེད། འདི་གི་ད་རོབ་ཙམ་བཤད་པ་ཡིན་ན། དཔེར་ན་འདི་གི་རི་མོ་ཞིག་བཞག་པ་ཡིན་ན་ར། གལ་སྲིད་འདུག་བྱས་ནས་ཕར་ཀྱོག་ཀྱོག་བཞག་དགོས་འདུག་ན་འདི་གི་བཞག་ཐུབ་མ་རེད། ད་འདི་གི་འདི་བེད་སྤྱོད་བཏང་ཡ་རེད། དཔེར་ན་འདི་འདྲའི་འདྲ་བོ་བྱས། ད་རི་མོ་གཞན་པ་འདུག་འདུག་སེ་འདྲ་བོ་བཞག་དགོས་བྱུང་ན་ཀྱོག་ཀྱོག་ཡོད་ར། འདི་རི་མོ་གི་ཚད་བཞག་ས་ཞིག་ར། འོ་དེ་འདྲའི་གི་ཆེད་དུ་འདི་བེད་སྤྱོད་བཏང་ཡ་རེད། ད་ནང་བཞིན་གྱི་ད་ཡི་གེ་བྲིས་ཞོར་བ། ཡི་གེ་བྲིས་དེ་ད་འདི་གཉིས་ཡོད་རེད། འདི་3D ལ་ཚང་མ་ཚུར་འབུར་དུ་རྒྱག་དེ་འདྲའི་ཡི་གེ་བྲིས་རེད། འདི་འདྲ་བོ་ཞིག་ནས་འདི་སྒང་ལ་དཔེར་ན་འདི་ཨང་ཨིན་ཅི་དེ་འདྲ་ཞིག་ཡོད་ལབ་ཡ་འདྲ་བོ་ཞིག་ཡི་གེ་བྲིས་འདྲ་བོ་ཡིན་འདུག་སེ་བཟོ་ཆོག་རེད། ད་འདི་ནང་ལ་ག་རེ་བྲིས་འདུག་སེ་བྲིས་ཆོག་རེད། ད་འདི་ཁྱད་པར་ཅིག་ཡི་གེ་བྲིས་ན་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། བ་འདུག་སེ་སྐོར་ར་ག་པར་རྒྱག་ནས་ཁོ་མཐོང་བསྡད་རེད་དེ། སྐོར་ར་ག་པར་རྒྱག་ནས་ཡི་གེ་འདི་ག་རུ་སྐོར་ར་རྒྱག་འགྲོ་གི་རེད། འོ་དེ་འདྲའི་གི་ད་བེད་སྤྱོད་བཏང་ཡ་ཞིག་རེད། ད་འདི་གི་རྩིས་གཞི་འདི་ནི་གན་ལ་ཙ་ནི་འདི་གི་ད་སྔོན་པོ་དང་འདི་གི་སྔོན་ག་ལྗང་གུ་དང་སྔོན་པོ་དང་ལན་དམར་པོ་ཤོར་བ་འདི་ཆོ་ག་བ་ག་བ་དང་མ་དང་གི་བེད་སྤྱོད་བཏང་ཡ་ཞིག་རེད། ནང་བཞིན་འདི་འདྲ་བོ་ཆ་བཞག་ན་3D རེད། དཔེར་ན། བཀྲ་ཤིས་བདེ་ལེགས་ལབ་འདྲ་བོ་ཞིག་བྲིས་པ་ཡིན་ན་འདུག་སེ་ལྟོས་ཏེ། འདི་འདྲ་བོ་འདུག་ད་བྲིས་པ་ཡིན་ན་3D ཡི་གེ་བྲིས་ཡོད་རེད། ད་ག་འདྲ། ད་གཉིས་པ་དེ་ག་རེ་བྱས་སོང་། ད་འདི་རི་མོ་གཅིག་པུ་འདྲ་བོ་ཆགས་བསྡད་ཡོད་རེད། རི་མོ་གཅིག་པུ་ཆགས་ནས་ད་འདི་ཚད་གཞི་ཚོ་གི་ཕར་མི་དགོས་པ་ཅིག་ཡིན་ད། ཚད་གཞི་ཚོ་དེ་མི་དགོས་པ་ཅིག་ཡིན། དེ་ག་དེ་རེད། ད་ཁ་སང་སྔོན་མ་ལབ་པ་ནང་བཞིན་སྔོན་མ་ལེ་ཚན་གསུམ་པ་ཡིན་ན་གཅིག་གཉིས་པ་ཡིན་ན་གཅིག་ནང་ལ་ངས་གཅིག་ལ་ཞེས་ཏི་གི་བར་ཏི་ཞེས་ར་ཏི་གི་ར། ད་འདི་ནང་ཅི། འདི་གི་ནང་ལོགས་ལ་ཝུཌ་ལབ་ཞིག་དང་ཤི་ར་ཤི་དུ་བདམས། ད་བར་ན་ཤི་ད་གིན་དེ་ཚིག་ཤིག་དེ་འདྲ་བོ་ཞིག་ར། ད་ཤི་ལ་སོ་སོ་གི་ད་ག་རེ་བདམས་ན་གཞུག་གུ་འདི་ནང་ག་ནས་བྱས་འདྲ་མི་འདྲ་ག་རེ་བྱེད་ཀྱི་འདུག་སོ་སོ་བྱས་ཡོད་རེད་ད། དེ་ངས་འདི་ནང་ཡོད་པ་གཅིག་པུ་ཞིག་ངས་བསྟན་གྱི་ར། བར་ན་འདི་འདྲ་བོ་བྱས། ད་འདུག་སེ་བྱས་འདི། ད་ག་འདྲ་ཆགས་སོང་སྟེ། དེ་གི་རྒྱབ་ལོགས་ལ་ད་རྒྱ་ཤོར་བ་ནང་བཞིན་འདྲ་བྱས་ན། ཤིང་བཟོ་དེ་འདྲའི་རྒྱབ་ལོགས་ལ་6mm ལ་འདྲ་4mm ལ་འདི་འདྲ་གི་འདུག་སེ་བཀབ་ཤོར་བ། འོ་དེ་འདྲ་གི་ཚབ་ལ་ད་མ་རྒྱ་ངན་ལ་ཡིན་གཅིག་མིན་གཅིག་དེ་ཆ་ཚང་ཞིག་འདུག་སེ་བདམས་ར། དེ་ཡིན་གཅིག་མིན་གཅིག་གུ་རུབ་ནིའུ་མེག་གུ་རུབ་ལས་ཅིག་བཟོ་ར། བཟོ་ཚར་རྗེས་ལ་ཡ་ཨ་ནི་འདུག་རྒྱབ་ལོགས་ལ་ཕྱིན། རྒྱབ་ལོགས་ལ་ཕྱིན་ར། འདུག་སེ་འགྲོ་བ་རེད། དེ་སུ་ནི་ཡ་ཡི་གེ་བ་ལ་བཀག་དགོས་ཡིན་ན་འདུག་སེ་བྱས། འདུག་སེ་ཡ་ཅི་འཐད་ད་ཕར་བཀག་ལོག་ད། སྐྲ་བོ་ཚ་ཚོ་ཤིང་མཐོང་དེ་ཉོན་འདྲ་བོ་འདི་ནི་ཆེའུ་ད་དེ་གར་སྐྲ་བོ་འདྲ་བོ་ཆགས་འདི་ར། དེ་བྱས་དེ་ཙ་ལ་ད་གར་ཆོག་རེད། པུཤ་པུལ་གི་འདུག་ཅན་ཚུ། ད་6mm ཞིག་རྒྱག་ཡིན་ཟེར། 6mm འདུག་སེ་རྒྱག་བྱས་ན། ད་རུ་འགྲིག་པ་རེད། ད་འདི་ལ་ཡང་རྒྱ་ཚད་དང་ཀུན་ད་གཅིག་པ་ཅན་འདུག་སེ་བཏང་བྱས་འགྲིག་པ་རེད། འདུག་སེ་རེད། ད་ག་འདྲ་འདི་གི་བཟོ་ལྟ་འདི་འདྲ་འདྲ་བོ་ཞིག་བཟོ་ནས་ད་པེན་སིལ་དེ་འདི་ང་གཉིས་ཀྱི་ད་ག་འདྲ་ལ་ཆ་ནས་ཀྱི་ད་འོ་ཙི་ངོ་འཕྲོད་ཡོད་པའི་རེ་བ་ཡོད། ད་ནང་བཞིན་གྱི་འདི་ཤིག་གི་རི་མོ་ཞིག་ཡོད་རེད་བ། ཤིག་གི་རི་མོ་འདི་ད་ལྟ་འདུག་ཕར་ཁྲིད་འགྲོ་དོ། འདི་ཡ་ཁྱེན་བླང་དགོས་ད་ག་རེ་བྱེད་དགོས་ན་འདི་ཆ་ཚང་འགྲིག་གི་ཡོད་རེད། ད་འདི་རིམ་པས་བྱས་ནས་ཀྱི་རྗེས་མ་ནང་ལ་ད་འདི་གཅིག་ནི་མང་པོ་བྱས་ཏེ་ཙམ་པ་ལ་རིང་པོ་ཞིག་ཆགས་འགྲོ་གི་ད། འོ་དེ་འདྲ་ཞིག་གོ་ནི་ད་འདི་ཚད་གཞི་བཞག་སྟངས་རེད། ད་གཙོ་བོ་དེ་དེ་རིང་ལ་ཡ་དེ་འདི་གི་ཀོན་སི་ཊྲག་ཤན་ལ་ཡ་གི་ཨ་ནི་ལག་ཆ་ཞིག་ཡོད་རེད། ཊུལ། འོ་དེ་བེད་སྤྱོད་དང་དེ་ཕར་ཚུར་ཚད་གཞི་བཞག་སྟངས་དང་དེ་འདྲ་མང་པོ་ཞིག་ང་གཉིས་ད་འདུག་སེ་ངོ་སྤྲོད་བྱས་ཡོད་རེད། ད་ད་གིན་ལ་ཡ་ནང་བཞིན་འདི་ཚད་གཞི་དེ་གས་དེ་འདུག་སེ་ག་རེ་ག་རེ་ག་རེ་བཞག་ཡོད་མེད་ཤོད་རེད་བ། འོ་ཆ་ཚང་ད་ཕལ་ཆེར་གསལ་པོ་ཆགས་ཡོད་པའི་རེ་བ་ཡོད།